Okay, ཚང་མ་བཀྲ་ཤིས་བདེ་ལེགས། And welcome back to Abu Kama channel. Okay, ད་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ང་བི་ཌིའོ་དེ་ཁྱོད་རང་རྒྱུན་རིང་པོ་ཞེ་ཅིག་ལ་བཟོས་ཡོད་ར། རྒྱུན་རིང་པོ་ཡིན་ན་སེན་སི་ཕལ་ཆེར་ཉི་མ་10་15་ཙམ་བཟོས་ཡོད་ན་འདྲ་རུ་བཟོས་ཡོད། ག་ཚོད་ last time ཨ་མ་གི་ Mother's Day ཞིག་བཏང་སོང་། ཨ་འདི་ next year བི་ཌིའོ་བཟོས་ར་མ་སོང་། ག་ཅི་ལབ་ན་བི་ཟི་ཞེ་པོ་ཆགས་སོང་། བི་ཟི་ཞེ་པོ་ཆགས་སོང་ར། ཧང་སང་བི་ཟི་ཆགས་སོང་། ཀེ་ཧྥེ་གཅིག་བྱས། ཨ་ནི་ད་ལྟ་ང་རང་ཚོ་ད་ལོ་གི་ GCM འདི་ག་ཅིག་ཡང་མེ་ནེ་ཇར་ཡིན་དུས་ག་ལ་ཡང་ལས་ཀ་དཔེ་མང་པོ་འདུག་ད་རྩ་རྩ་རྩ་སླེབས་དུས་ལས་ཀ་མང་རུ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 ་འགྲོ་གི་འདུག་འོ་དེ་འདྲ་འགྲོ། ད་ཇར་སི་དེ་ཚོ་ད་ཁ་སང་བཟོས་སྤྲད་ཚར་རེད། ངེད་ཀྱི་བི་ཌིའོ་ནང་ལ་ཨབ་ཌེ་ཊི་བྱས་ཡོད་རེད། ད་ཇར་སི་དེ་ཚོ་ཡར་ལེན་ཡོད་རེད། ད་བསམ་དང་ད་ལྟ་དེ་ཚོ་གང་ས་ལས་ཀ་ཞེ་པོ་འདུག་ར། ཨ་ནི་ང་ཚོ་ཊིམ་དེ་ཚོ་གྲ་སྒྲིག་བྱས་ཡ། ཁོ་རང་ཚོ་པེག་ཊི་སི་བྱས་ཡ། ད་ཚང་མ་ཁ་སང་དཔེ་བི་ཟི་ཆགས་སོང་། ཨ་ནི་བི་ཌིའོ་ཅིག་བླུག་ཡ་རག་མ་སོང་ར། ད་དེ་རིང་བི་ཌིའོ་བླུག་ཡ་ཡང་དེ་རིང་རྒྱུ་མཚན་ཡོད་ར། བི་ཌིའོ་བླུག་ཡ། དེ་རིང་ཡང་ད་ཁྱོད་རང་ཚོ་གི་ཁ་མ་ནས་ཅིག་ཨ་བུ་ད་ངེད་ཀྱི་ཁྱོད་རང་ཚོ་དྲན་གྱི་ཡོད་ན་ཁ་མང་མ་ཁ་མང་མ་ལོ་གཅིག་ཟིན་ཡོད་དེ་བ་ཡིན་ས་ཡོད་ཕལ་ཆེར། ད་དུང་ངེད་ཀྱི་ Tibetan T-shirt ཅིག་བཟོས་ཡོད་དྲན་གྱི་འདུག Tibetan ཨ་ནི་རྒྱབ་ལོགས་ལ་ We are people, love and compassion ནི་འོང་དེ། ཨེ་ཌི་ཤན་གཉིས་པ་སླེབས་ཡོད་ནི། ད་ཨེ་ཌི་ཤན་ད་ཐོན་གསར་པ་སླེབས་ཡོད་རོ། ད་འོ་དེ་ཡང་ཐོན་གསར་པ་སླེབས་ཡོད་རེད་ཡ། དེ་ད་ལྟ་འདི་ཡི་ཁ་ལ་ན་ཡང་གཅིག་པ་གཅིག་ཡང་ཡོད་མ་རེད། ད་ཁ་ཁ་རེད་ཡ། ཡིན་ནའི་ཡང་དེ་གི་ཊེ་སི་ཊི་དེ་ཡོད་རེད་ཡ། ཉ་ཅིག་དང་པོ་ག་ཅིག་ཊེ་སི་ཊི་ཡོད་ར། འོ་དེ་ཊེ་སི་ཊི་དེ་ཡོད་རེད། ད་འདི་ཕྱིར་སྟོན་དགོས་ར། ཉ་ཅིག་ད་ Tibetan T-shirt ག་ཅིག་ཐོན་གཉིས་པ་དེ། ཨ་ནི་ད་འོ་དེ་རིང་ག་ཅིག་བཟོས་ཡིན་ན་རྒྱུ་མཚན་ཡོད་རེད། ག་ཅིག་ན་འདི་སྔོན་དེ་ངེད་ཀྱི་ Tibetan T-shirt བཟོས་དུས་དང་པོ་ཡིན་གཅིག་ལྔ་རེད། འདི་གང་ཚ་རྫོགས་སོང་། མི་དེ་ཚོ་མང་པོ་ཞེ་པོ་ཅིག་དགོས་ལབ་སོང་། ཡང་དགོས་ནས་ཅིག་ང་དེ་རྫོགས་སོང་། ད་དུང་དཔེ་མང་པོ་ལབ་སོང་། ད་ང་ལས་ཡོད་རོ། ད་ང་ཀེ་ཧྥེ་ཟིན་བསྡད་ཡོད། ད་ང་ཁག་པོ་བྱས་ཡོད་རེད། ད་ལྟ་བཟོས་ཐུབ་མ་རེད་ལབ། ད་ངས་འོ་དེ་ལོ་གཅིག་སྦྱངས་བཞག་ད་ངས་བཟོས་ཡོད་མ་རེད། ད་ཁ་སང་ཉེ་ཆར་རང་བཟོ་ཡག་གི་གོ་སྐབས་དེ་རག་སོང་། ད་ཡང་དགོས་ནས་སྟོན་ས་ཡིན་ལེ། ང་རང་རྩ་ལ་ཡོད། ད་ལྟ་ངས་ཁྱོད་རང་ཚོ་ལ་གྱོན་ནས་སྟོན་གོ་རོ། ཨ་ནི་ག་འདྲ་འདུག་མི་འདུག་ཀོ་མེན་ཊི་སེག་ཤན་ནང་ལབ་རོགས་གྱིས། ཨ་ནི་ད་ལོ་ཡང་དམིགས་བསལ་ནའོ་རོ་བཟོས་ཡོད། ད་དངོས་གནས་བར་བར་ལིང་མ་ར་ཅིག་བཟོས་དུས་ཡག་པོ་ཞིག་བཟོས་ཡོད། ད་རེད་མ་རེད། འོ་དེ་འདྲ་རེད། ད་ངས་ད་ནི་སྟོན་སྟོན་ཆོག་ར། ཊི་ཤར་དེ་དེ་མཉམ་དུ་ག་ལ་ཡ་ལབ་ན་ད་ང་རང་ཚོ་གི་ TCB བཀྲ་ཤིས་ལྗོངས་ལྕང་སྟོད་ར་བིར་ཁོ་རང་ཚོ་གི་ད་ང་རང་ཚོ་གི་ཧྥེན་ཡོད་ར། ཧྥེན་ཆེད་དུ་ངེད་ཀྱི་གང་གོན་ཇར་སི་བཟོས་ཡོད་ལེ། ད་ལོ་མ་འདྲ་བ་ཅིག་ནམ་རྒྱུན་ང་ཚོ་ཊི་ཤར་བཟོ་གོ་རེད། TCB ལབ་ནི་ཡོད། ད་ད་ལོ་འདི་མ་མེད་པ་བྱས། ད་ལོ་ང་རང་ཚོ་གི་ཊིམ་གྱི་ཇར་སི་ཡོད་ར། ང་ཚོ་ GCM རྩེ་དུས་ག་ལ་འོ་དེ་གི་ཇར་སི་ང་རང་ཚོ་ཧྥེན་གྱོན་ཡོད་བཟོས་ཡོད་ལེ། ག་ཅི་ལབ་ན་འདི་ང་ག་རེ་ཚོར་སོང་ལབ་ན་ཁ་ང་ཚོ་བར་སེ་ལོ་ན་མེཆ་རྩེ་དུས་ག་ལ་ཨ་ནི་ཧྥེན་དེ་ཚོ་གི་བར་སེ་ལོ་ན་ཌི་རེས་གྱོན་གི་འདུག་དེ་རུ་གཅིག་པ་གཅིག་རྐྱང་གཅིག་ཡོད། ང་རང་ཚོ་བིར་མི་མང་དང་ལྕང་སྟོད་ར་མི་མང་བཀྲ་ཤིས་ལྗོངས་མི་མང་ཁོ་རང་ཚོ་ལ་ཡིན་གཅིག་ཨེ་འདྲ་འགྲོ་གི་བཟོས་ན་བསམ་སོང་། དེ་ཨའི་ཌི་ཡ་དེ་སླེབས་ནས་བཟོས་ཆོག་རེད། ཨ་ནི་བཟོས་ཚར་རེད། ཁྱོད་རང་ཚོ་ལ་ར། དེ་པིས་100བཟོས་ཡོད། 100། ད་འོ་དེ་ཨ་ནི་ད་ང་ཚོ་བཀྲ་ཤིས་ལྗོངས་བིར་ལྕང་སྟོད་ར་ག་པར་ཡོད་ནས་ཨོ་ཌར་བྱེད་རོགས་བྱེད་ལེ། ད་འོ་དེ་བི་སྟོན་དགོས་ར། ད་དང་པོ་ང་དེ་གཅིག་ཁྱོད་རང་ཚོ་ལ་ཨབ་ཌེ་ཊི་བྱེད་དུས་ར། ཨེ་འདྲ་འདྲ་རེད། བཟོས་ཚར་རེད། དེ་ངས་སྟོན་གི་སྟོན་གི་བྱེད་གོ། ང་ཚོ་རྗེས་ལ་ད་ལྟ་ད་དེ་ལ་ཀོན་སར་གི་སྐད་ཆ་ཞིག་ཡོད་ར། ཀོན་སར་དེ་ལྟར་28ལ་རེད། ཚང་མ་གྲ་སྒྲིག་བྱེད་ཚར་རེད། གཞས་སྦྱང་མཁན་གཞས་སྦྱང་འདོད་རེད། གཞས་བཏང་མཁན་དེ་ཚོ་གྲ་སྒྲིག་བྱེད་འདོད་རེད་ཁོ་རང་ཚོ་ར། འོ་དེ་འདྲ་གཅིག་བྱས་ར། ཨ་ནི་མཉམ་དུ་ང་ཚོ་ག་ཅིག་ལོ་ཊ་རི། ལོ་ཊ་རི་དེ་བི་ལྟར་28ལ་གཏོང་ཡ་རེད། ལྟར་28ལ་ཌོ་རོ་བྱེད་ཡ་རེད། ཨ་ནི་གཅིག་ག་ལ་ག་ལ་འོ་བསམ་སོང་ན། ད་ལོ་ཊ་རི་ཞིག་ཡོད་ར། ཁ་སང་ང་ལ་དཔའ་མོ་བརྒྱུད་ནས་མང་པོ་ཞེ་པོ་ཅིག་རག་སོང་ར། ཨ་ནི་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་འོ་དེ་གཅིག་བྱེད་དུས་ག་ལ་ག་ལ་འོ་མང་པོ་ཞེ་པོ་ཅིག་ལོ་ཊ་རི་མང་པོ་ཞེ་པོ་ཅིག་གཏོང་སོང་། ང་ས་ད་ང་ཁ་སང་མང་པོ་ཞིག་བཏོན་སོང་། ཁ་སང་10་11ཅིག་ལྷག་དོ། ང་ས་ཉི་མ་སྤྲོ་ཡ་ཅིག་མ་ཅིག་ཉི་མ་15ནང་ལ་ཉལ་ཡ་ཅིག་20ཙམ་ཡོད་རེད། གང་ཚོ་རྫོགས་སོང་ཉེ་ཚ་ནས་ཨ། ད་རྗེས་ལ་ད་ང་རང་ཚོ་ཕུཊ་བོལ་པི་ལེ་ཡར་རོ། ཁོ་ཚོ་བ་ཅིག་ཁ་ཤས་ཁ་ཤས་ལྷག་དོ། ད་དེ་ཚོ་རྩ་ནས་པའི་ངས་ཚུར་ལེན། དེ་ཚོ་ཡི་པུ་ར་བུག་ལེ་རྫོགས་སོང་། ད་ད་ལྟ་ལྷག་ཡ་ད་ལྷག་ཡོད་རེད། ད་ལྟ་ཁོ་རང་ཚོ་ང་ཚོ་པི་ལེ་ཡར་དེ་ཚོ་ཁོ་རང་ཚོ་བཙོང་མ་ཐུབ་ཡོད་དེ་འདྲ་ཆགས་བསྡད་ཡོད་ར། འོ་དེ་ཚོ་ཁོ་རང་ཚོ་ད་ལྟ་ཐབས་ཤེས་བཏང་བསྡད་ཤག་ད་28ལ་ཕལ་ཆེར་ཚར་འགྲོ་གི་རེད་བསམ་གི་འདུག་ར། ད་འོ་དེ་འདྲ་ཅིག་ཆགས་སོང་ན་ནི་ཡག་པོ་འདུག་ཨ་ནི་ང་ཚོ་ད་28ལ་ཨ་ནི་དེ་ལོ་ཊ་རི་དེ་ཌོ་རོ་བྱེད་རེད། Very excited, very excited. ང་ཚོ་དམིགས་བསལ་གཅིག་དང་པོ་ག་ལ་འོ་བསམ་སོང་ན་ང་ཚོ་རྒྱལ་མཚན་ལགས་དེ་རེད། ང་ཚོ་ད་ལྟ་ཨེ་སི་སི་ཊེན་ཊི་མེ་ནེ་ཇར་རེད་ར། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་རོགས་པ་ཡག་པོ་བྱེད་འདུག་ར། དེ་སྔོན་དེ་ལ་ང་འགྲོ་གཅིག་པུ་ཡིན་དུས་ག་ལ་ཡང་རྫུན་མ་ལབ་མེད་ད། ང་གཅིག་པུ་ཡིན་དུས་དཀའ་ལས་ཞེ་པོ་འདུག་ར། འོ་ནས་མི་གཅིག་ཆགས་བསྡད་འདུག་ར། ཀེ་ཧྥེ་བི་ཡོད་རེད། ད་དུས་ཚོད་ དཔེ་ཅེས་ཆུ་ཀླད་པ་པུ་ར་ཡ། Very congested རོ། ཀླད་པ་པུ་ར་ནང་ལོགས་ན། དཔེ་མང་པོ་ལས་ཀ་མང་པོ་མི་གཅིག་ཡོད་དགོས་ཀྱི་འོ་དེ་ཆགས་ཡོད་དུ་ར། དེ་ནི་ཡ་མཚན་ལ་ངས་ཀྱི་རེ་བ་རྒྱག་ར། འུ་ཅི་ཁྱོད་རང་ལས་རོགས་པ་དེ་འདྲ་བྱེད་རོགས་བྱེད་ལ་ནི་ཁོ་གི་ཡིན་ལ་ཡིན་ལ་སོ་ར། ཀོན་སར་གི་རོགས་པ་ཁོ་བྱེད་རོགས་བྱེད་དགོས་ལ་སོ། དང་པོ་ཁོ་ར་ནི་དེ་ཁོ་ག་རེ་ཨེ་སི་སི་ཊེན་ཊི་མེ་ནེ་ཇར་དུ་འབྲེལ་བ་རེད་མ་རེད། ཁོ་རོགས་པ་བྱེད་དགོས་ལ་སོ་སྔོན་ནས་ཁོ་ར། ད་འདི་གཅིག་པུ་ལག་ཁེལ་མི་འདུག་ད་ཡང་ལས་ཀ་མང་པོ་སྤོས་དུས་གཞན་པ་ཡོད། ད་འདི་རྗེས་ལ་ནི་ཁོ་རང་ལ་དགོས་ད་ཁྱོད་རང་ཨེ་སི་སི་ཊེན་ཊི་མེ་ནེ་ཇར་བྱས་ནས་ང་ལ་རོགས་པ་དེ་འདྲ་བྱེད་རོགས་བྱེད་ད་ལས་ཀོན་སར་མིན་པ་གཞན་པ་ལས་ཀ་མང་པོ་ཡོད་ར། ཁོ་རེ་ཡ་ཡ་ནི་འགྲིག་རེད་ལ་སོ། འོ་དེ་འདྲ་བྱས་ནས་རོགས་པ་ཡག་པོ་བྱེད་དུ་ར། ད་ད་ང་ཚོ་ཀོན་སར་དེ་ལས་ང་ཚོ་ལས་ཀ་བྱེད་ད་བྱེད་བཞིན་པ་རེད། ཨ་ནི་ཚེ་རིང་ཚེ་རིང་ལ་ཡག་པོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨེ་ཀའུན་ཊེན་ཨེ་ཀའུན་ཊེན་མཉམ་དུ་ང་ལ་རོགས་པ་བྱེད་དགོས་རེད་ཡ། འོ་འདི་འདྲ་རེད་ལས། ད་ཌྲེ་སི་སྟོན་གྱི་དུས་ཚོད་དེ་སླེབས་སོང་ལས། ཚང་མ་ལ་ཨེག་སའི་ཊེཌ་རོ། ཌྲེ་སི་དང་ཊི་སི་བི་གི་ཌྲེ་སི་ཕེན་གྱི་ཇར་སི་བྱས་མཉམ་དུ་ཨ་བུ་ཁ་མ་གི་new edition T-shirt. Let's show you guys. ད་ལོ་ཕེན་གྱི་ཇར་སི། ཕེན་གྱི་ཇར་སི་འདི་རེད་ཁྱོད་ཚོ། དེ། ཁྲིམས་པ། ཁྲིམས་པ་དེ་ང་ཚོ་བོད་ཀྱི་ཁྲིམས་པ་རེད་ལས་དེ་ཤ་སོ། རྒྱབ་བསྟན་པས། རྒྱབ་བསྟན། ཨ་བུ་ཤི་ད་བུ་ཤི། ག་འདྲ་འདུག་ཀོ་མེན་ཊི་སེག་ཤན་ནང་ལབ་རོགས་བྱེད་རོགས་ཚང་མ་ལོ་ར། ད་འདི་ག་རེ་ལབ་ན་ཁྱོད་ཚོ་ངའི་ནམ་བར་ཞིག་བྲིས་འདུག་སོ་རི། ད་འདི་ནང་ལོགས་ལ་ཨུལ་ཊ་མཐོང་གི་འདུག་ཤག་ངས་འདི་སེལ་ཕི་ཚུར་བཞག་བཞག་ཡོད། འདི་ཕར་རང་སར་སྟོན་འོང་སྐར་མ་གཅིག་གོ། ཧོ་འདི་ལས་ད་མཐོང་གི་འདུག་ད་གཞི་ནས་ངས་སེལ་ཕི་ག་བཞག་ར། འོ་འདི་ནམ་བར་ཨུལ་ཊ་མཐོང་རོགས་ཤག་དེ་ནམ་བར་འདི་མཐོང་གི་འདུག་113་རེད་བྲིས་ཡོད་རེད་ཡ། 113་བྲིས་པའི་རྒྱུ་མཚན་ཡོད་རེད་ཡ། འོ་འདི་ང་ལབ་མ་ལབ་ལས་བྱ། དེ་113་བྲིས་འདུག་གང་ཊི་སི་བི་ཡུ་ནའི་ཊེཌ་བྲིས་འདུག་དེ་113་བྲིས་ཡོད་རྒྱུ་མཚན་ཡོད་རེད། དེ་ངས་འདུག་ལྟ་ར་ཁྱོད་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་ན་ག་འདྲ་འདུག་ངས་འདི་ནེག་སི་ཊི་བི་ཌི་ཡོ་ཅིག་བཟོ་ར། དུ་ངས་ཀྱི་ཁོ་མོ་འདི་113་དེ་བཟོ་བྲིས་དགོས་རྒྱུ་མཚན་དེ་ངས་ལབ་དགོས་ར་ནེག་སི་ཊི་བི་ཌི་ཡོ་ལ། ཡིན་ནའི་དང་པོ་ཁྱོད་རང་ཚོ་གི་བ་ལ་ཀོ་མེན་ཊི་སེག་ཤན་ནང་འདི་ཅིག་བྲིས་རོགས་བྱེད་རོགས། ང་ཚོ་གི་113་ག་ཅིག་བྲིས་རེད་ཟེར་རོ། འོ་དེ་ཅིག་ཁྱོད་རང་ཚོ་ལས་ཀ་ཆུང་ཆུང་ཞིག་སྤྲད་ཤོག་ཁྱོད་ཚོ་ལོ་རོ་ཞིག་འདི་ཌྲེ་སི་འདི་ག་འདྲས་འདུག་ང་ཚོ་གི་བཀྲ་ཤིས་ལྗོངས་ལྗོངས་འདི་ར་བིར། ད་ལོ་ཕར་སི་ཊའིམ་ཇར་སི་ག་ལ་ང་ཚོ་ཕེན་ཊི་ཤར་ཊི་འདི་བཟོས་རེད་ལས། ཚང་མ་ལོ་གང་མང་མང་ཨོ་ཌར་བྱེད་རོགས་གྱིས། ཊི་ཤར་ཊི་100་མ་ཟིན་མེད། དེ་ཇར་སི་100་མ་ཟིན་མེད་རོ། མགྱོགས་པོ་ཚོ་ཨོ་ཌར་བྱེད་རོགས་གྱིས། ང་ཚོ་འདི་དངུལ་འདི་ཤར་ཊི་འདི་བཙོང་བྱས། ཇར་སི་ཕེན་ཊི་ཤར་ཊི་འདི་བཙོང་བྱས། ཕེན་ཇར་སི་འདི་བཙོང་བྱས་ནི་ང་ཚོ་ཊི་སི་བི་ཡི་འདི་ག་ལ་འོ་རེད། ཕན་རེ་སིང་ལ་ཕན་ཐོགས་འོ་རེད་ཡ། འོ་དེ་གཅིག་དེ་ག་རང་ཆེད་དུ་ང་ཚོ་བཟོ་རྒྱུ་རེད། འདི་བཙོང་བྱས་ཊི་སི་བི་ལ་ཕན་རག་ཡོད་ར། པེ་ཤ་རག་ཡོད་ར། འོ་འདི་རེད། འོ་འདི་འདྲ་བྱས་ནས་བཟོས་ཡིན། ད་འོ་དེ་ང་ཚོ་ལས་ཀ་འདྲ་བོ་བྱེད་བྱས་ནི་ང་ཚོ་གི་དངུལ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། དང་ཤོས་ང་ཚོ་གི་འདི་ཅི་རེད། ཊུར་ན་མེན་ཊི་ཅིག་བཙུགས་རེད། ཕུཊ་སལ་ཊུར་ན་མེན་ཊི་འདི་ཡིན་ནས་ཚུར་དངུལ་བཟོས་རེད། ཨ་ནི་འདི་རྗེས་ལ་ད་ད་ལྟ་ཀོན་སར་ག་ཅིག་འདི་བྱེད་དགོས་རེད། འདི་ཡིན་ནས་ང་ཚོ་དངུལ་བཟོ་ཡ་བྱེད་དགོས་རེད། ད་ད་ལྟ་འདི་ཇར་སི་འདི་བཙོང་བྱས་ཡང་དངུལ་བཟོ་ཡ་བྱེད་དགོས་རེད། ང་ཚོ་ལས་ཀ་ད་ལྟ་འོ་དེ་འདྲ་བྱེད་ཀྱི་ཡོད་ལ་ཁྱོད་ཚོ་རོ། འོ་དེ་འདྲ་བྱས། ཨ་ནི་ད་འདི་འགྲིག་སོང་། ད་མགྱོགས་མགྱོགས་ཨོ་ཌར་བྱེད་རོགས་བྱེད། ངའི་ནམ་བར་དེ་ག་རང་བཞག་ར། ཨ་ནི་ད་འདི་སེམས་རྩ་ལ་སླེབས་རན་རེད། ད་ཏ་རིག་1་ནས་འགོ་བཙུགས་རོ། དེ་རིང་ཏ་རིག་ག་ཚོད་ཤར། དེ་རིང་ཏ་རིག་24་རེད་ཤག་ཉི་མ་ཞེ་དྲག་མི་འདུག་འོ་འདི་རེ་རེ་ལས་ཚང་མ་ལོ། ཨ་ནི་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་འདི་ཆ་ས་ད་ང་རང་ག་ཅིག་ཊི་ཤར་ཊི་ཅིག་སྟོན་དགོས་ར་ཁྱོད་རང་ཚོ། ཨ་བུ་ཀ་མ་ག་ཅིག་ཊི་བེ་ཊན་ཊི་ཤར་ཊི second edition. Okay, this is my next T-shirt. ད་འདི་ངའི་ཊི་ཤར་ཊི་དེ་རེད། ཨ་ནི་ད་ཅི་ངེད་ཀྱི་བི་ཌི་ཡོ་བཟོ་དུས་ག་ལ་ངེད་ཀྱི་ནམ་བར་ཨུལ་ཊ་མཐོང་གི་འདུག་ལ་སོ་ཡ། ཇར་སི་གི་ཅིག་ནམ་བར་ཨུལ་ཊ་མཐོང་གི་མི་འདུག་ང་དུས་ལྟ་དུས་ཨུལ་ཊ་མཐོང་གི་འདུག་ད་ཡིན་ནའི་ཕར་ལ་དེ་ལ་བི་ཌི་ཡོ་ལྟ་རུ་ཨུལ་ཊ་མཐོང་གི་མི་འདུག་ངའི་བེག་ཀེམ་ར་ཇར་སི་ད་ལྟ་ངའི་ཕྲོན་ཊི་ཀེམ་ར་བཟོས་དུས་ར་དེ་ག་ལ་བཟོས་འགྲིག་ཟེར། ཨོ་ཁེ། དེ་འདི་ངའི་ཅིག་ཊི་ཤར་ཊི་དཀར་པོ་དང་ནག་པོ་ཡོད་ར། ཊི་ཤར་ཊི་དཀར་པོ་དེ་རེད། དེ་ཌོབ་ཤོལ་ཌར་རེད། ཌོབ་ཤོལ་ཌར་དེ་ག་བ་ནས་གཟུགས་པོ་ཚང་མ་ལ་གྱོན་བདེ་པོ་དང་འོ་ཕྱིན་ནས་ཌོབ་ཤོལ་ཌར་བཟོས་ཡིན། ཁྱོད་ཚོ་དེ་ཅིག་ལྟ་རོགས་གྱིས། དེ། དེ་ཅིག་ལྟ་རོགས་གྱིས། Tibet Till Die ལ་བྲིས་བཞག་ཡོད་ར། Tibet Till Die། དེ་ཡང་བཟོ་ལྟ་དེ་བྲིས་སྟངས་ཅིག་ཡོད་དེ་ཁྱོད་ཚོ་དེ་ཌི་ཛའིན་དེ་ཅིག་ལྟ་རོགས་གྱིས་དེ། དེ་བསམ་བློ་བཏང་ཟེར་ར། ད་མེན་ང་རང་གི་ཊི་ཤར་ཊི་ད་ལྟ་འདི་ག་ཅིག་ ཅིག་སི་པེ་ཤལ་ལབ་རོ། འོ་དེ་ངས་ད་ལྟ་ངའི་རྒྱབ་ལ་ཡོད་རེད་ཡ། ངའི་རྒྱབ་ལ་མདུན་ལ་ངས་ག་ཚོད་སིམ་པལ་བཟོ་ཐུབ་ཐུབ་ཅིག་བཟོས་ཡིན་ར། ཆེན་པོ་ཆེན་པོ་མེད་པ་བྱས། ངས་དེ་ཆུང་ཆུང་ཅིག་བཞག་ངས་འདི་ལྟ་བ་ཡིན་ན་ཡག་པོ་མཐོང་ཡ་བྱས། ཐག་རིང་པོ་ནས་ཞེ་དྲག་ཞེ་དྲག་ཧ་མ་གོ་ཡ་ཅིག་ཡོད། འོ་དེ་འདྲ་བཟོས་རེད། ད་དེ་ཡག་པོ་བྱས་མ་བྱས་ཊི་ཤར་མང་པོ་བཟོས། ཊི་ཤར་ཅིག་བཟོས་ར་ནི་འགོ་ཚུགས་འགྲོ་དོ། སོ་དེ་འདྲ་བྱས་ནས་བཟོས་བྱོས་ར། ད་ཡིན་ཁྱོད་ཚོ་རྒྱབ་ལྟ་ཡ་གི་ངས་ཅིག་ད་མེན་རྒྱབ་དེ་ལྟ་ཡ་གི་ཚང་མ་རེ་ཌི་ཡིན་པས་ལེ། ད་one, two, three. བོད་ཨན་ཊི་རེད་ལེ། བོད་ནང་འདི་ཊི་ཤར་དཀར་པོ་དེ་རེད་རོ། ཁྱོད་ཚོ་ག་འདྲ་འདུག་ལབ་རོགས་བྱེད་དེ། ད་འདི་ཌི་ཛའིན་སྟོན་རེད་རོ། འདི་ཁྱོད་རེ་ཁྱོད་ཚ་པོ་རེད། ངེད་ཀྱི་དང་པོ་ཕར་སི་ཊི་ཨེ་ཌི་ཤན་དེ་We are བོད་པ་ལབ་ནས་བོད་པ་ལབ་ནས་ཡོད་རེད་ཡོ། So this time བོད་ལབ་ནས་འཇུག་པོ་བཞག་རེད་རོ། ཡང་འདི་ནང་ལོགས་ལ་ད་ལྟ་ངེད་ཀྱི་མི་མང་པོ་ཅིག་བསམ་སྲིད་ཡོད་ད། བོད་ལབ་ནས་བྲིས་བཞག་ཚ་པོ་མི་འདུག་ཟེར། ད་འདི་ངས་ག་རེ་ལབ་ན་ཡང་འདི་ང་རང་གི་ད་ལྟ་རྒྱབ་ལ་བོད་ལབ་ཞིག་འདུག་འདི་གཅིག་པ་གཅིག་རྐྱང་བྱས། ང་རང་ད་ལྟ་བོད་ནང་ཁོ་རང་ལ་འདི་རྩེད་མོ་རྩེ་མཁན་དང་དེ་ཚོ་གི་གྱོན་གོས་འདུག་ར། སོ་ང་དེ་ག་རང་གི་ཚུར་ཨའི་ཌི་ཡ་དེ་ཚུར་ལེན་བྱས་དེ་ག་རང་བཟོ་རྒྱུ་ཡིན་ལབ་ར། ང་ཕ་ཡུལ་བོད་ནས་ཚུར་རང་ཨའི་ཌི་ཡ་ལེན་ནས་བཟོ་རྒྱུ་ཡིན། འོ་དེ་གཅིག་ལབ་ཡིན་འགྲོ་སོ། འོ་དེ་ག་རང་ཡིན། ད་ཚ་གདུང་འདུག་ད་ཚ་གདུང་མི་འདུག་ལབ་ཞིག་འདུག་དེ་ཡང་དེ་ཞིག་ག་ལ་འོ་རེད། འདི་སྔོན་དུ་ངས་བོད་པ་ལ་ཚ་གདུང་བཞག་ཡོད་རེད། དེ་ག་ལ་དེ་ང་རང་ང་རང་བསམ་བློ་བཏང་བཟོས་བྱོས་ར། This time ང་ཕར་ཕྱོགས་བོད་དང་དེ་བོད་ཁོ་རང་གི་ནང་ལོགས་ལ་དེ་ཞིག་ཨིན་སི་པ་ཡར་བྱས་ནས་སོ་སོ་ར། དེ་འདྲའི་རུ་གྱོན་གོས་འདུག་ར། གཅིག་པ་གཅིག་རྐྱང་། སོ་ང་འདི་འོ་དེ་ང་རང་ཚུར་ང་རང་ཊི་ཤར་ལ་གཅིག་སྦྱར་ན་བསམ་སོང་། ང་ལ་འབྲེལ་བ་ཡོད་རྒྱུ་རུ་ཞིག་འདུག་ག་ལ་དུས་སྔོན་དེར་ངས་བོད་པ་ལ་ནི་བཟོས་རེད། ད་ལྟ་དེ་ལ་བོད་ལ་འཇུག་པོ་ཞིག་བཟོ་རྒྱུ་རུ་ཞིག་ཅིག་ང་འབྲེལ་བ་རུ་ཡག་པོ་ཞིག་མཐོང་སོང་ར། འདི་ང་རང་ངས་ཊི་ཤར་བཟོས་བསྡད་ར། འོ་ཞིག་ངས་དེ་ག་རང་དེ་ག་རང་བཟོས་ཡིན་ལེ། འོ་དེ་རེད་རེད། ཚ་བ་ཚ་བོ་ཞུ་དུ་ཡོད། དེང་སང་དེ་ལ་བེ་ལ་ཚ་བ་ཞུ་སླེབས་ཚར་ཤག་འོ་དེ་འདྲ་བྱས། ཨ་ནི་འདི་དཀར་པོ་རེད། ཨ་ནི་ཉོ་མཁན་ཡོད་པ་ཡིན་ན་ལབ་རོགས་བྱེད་ལེ། ངས་ཀྱི་ཝ་ཊི་སེབ་ནམ་བར་དེ་ག་རང་བཞག་གོ། འདི་དཀར་པོ་ཝར་ཤན་རེད། ནག་པོ་ཝར་ཤན་ངས་ད་ལྟ་སྟོན་དགོས་ར། སྐར་མ་གཅིག་གོ། ཨོ་ཁེ། ཚང་མ་ལོག་སྟེ། ད་འདི་ནག་པོ་ཝར་ཤན་རེད་རོ། ཨོ་མ་ཁེ། སེར་ཅན་འདི་མ་སྟོན། ཚང་མ་ལེ། All right. དེ་སེར་ཅན་འདི་མ་སྟོན་ད། ཚང་མ་ལ་ད་དེ་སྔོན་སྔོན་སྔོན་རེད་སྔོན། ཁ་མ་ཉི་མ་བུ་ཕྲུ་གུ་སྤྲད་ཟིན་གྱི་འོ་དེ་གྱོན་འདི་ཡ། ཨོ་ཁེ། ད་འདི་བྷ་ལེག་ཀ་ལར་རེད། འདི་Tibet Till Die ལབ་ཆུང་ཆུང་ཅིག་ཡོད་རེད། དེ་གཅིག་པ་གཅིག་རྐྱང་རེད། རྒྱབ་ལོགས་ལ་བོད་ལབ་བྲིས། ཡ། ཟང་ཟིང་མེད་ཡ་ཅིག simple to the point. འོ་དེ་གཅིག་བཟོས་ར། ད་ངེད་ཀྱི་ད་འོ་དེ་ཊི་ཤར་གཉིས་དེ་ང་རང་བཙོང་ཡ་རེད། ངས་ད་ལྟ་མང་པོ་དེ་འདྲའི་གར་མང་པོ་དེ་འདྲ་བཏོན་མེད་ར། ཁྱོད་རང་ཚོ་ནི་གང་མགྱོགས་མགྱོགས་ཅིག་ཉོ་འདོད་ཡོད་པ་ཡིན་ན་ནི་ང་ལ་ཀོན་ཊེག་བྱེད་རོགས་གྱིས། ཝ་ཊི་སེབ་ནམ་བར་དེ་ག་རང་བཞག་གོ། གོང་པའི་ངས་དུས་དུས་ལབ་ར། ད་ངས་ཚང་མ་སྟོན་ཚར་ར། ཊིམ་ཇར་སི་གི་ཕེན་ཇར་སི་དེ་ཚོ་ག་ཅིག་སྟོན་ཡིན། ཨ་ནི་ང་རང་ཞིག་ཊི་ཤར་གཉིས་སྟོན་ཡིན། ད་ཁྱོད་རང་ཚོ་ད་དེ་འོ་དེ་ཉོ་འདོད་ཡོད་པ་ཡིན་ན་ནི་ང་ལ་འབྲེལ་བ་བྱེད་རོགས་གྱིས་ར། ཇར་སི་ག་ཅིག་དེ་བཀྲ་ཤིས་ལྗོངས་ལྗོངས་ད་ར་བེ་ཁྱོད་རང་ཚོ་ལ་བཟོས་རྒྱུ་རེད། ཨ་ནི་སབ་པོར་ཆེད་དུ་ཕན་རེ་སི་དེ་འདྲའི་ཅིག་པའི་ཆ་ཡ་ཡོད་ར། ཊི་ཤར་བཙོང་དངུལ་རག་དེ་འདྲའི་ཕྱིན་ལས་ཀ་ཅིག་འོ་དེ་འདྲ་བྱེད་དགོས་ར། མགྱོགས་དེ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། འོ་དེ་གཅིག་བྱས། ད་ང་ཚོ་གི་ཕུཊ་བོལ་ཇར་སི་བྱོས་ར། བི་ཊིམ་ཇར་སི་དང་དེ་ཚོ་གང་ཚ་ང་ཚོ་ཀོན་སར་ལ་དེ་ཚོ་རི་ཝིལ་བྱས་རེད། འོ་དེ་འདྲ་རེད་ཡོ། ད་ཚང་མ་ལོ་ཐང་ཆད་སོང་། ད་ཕར་འགྲོ་དགོས་རེད། ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་བི་ཌིའོ་བཟོས་མགྱོགས་པོ་མགྱོགས་པོ་ར། ནང་མར་འགྲོ་ཁ་ལག་ཅིག་ཟ། ད་ད་ནང་དུ་ཆུ་ཚོད་3་པ་3་དང་ཕྱེད་ཀ་ལ་ང་ཚོ་ཕུཊ་བོལ་པྲེག་ཊིས་མེཆ་ཡོད་རེད། ད་འོ་དེ་ལ་མར་ཅིག་འགྲོ་དགོས་རེད་ར། ཨ་ནི་very busy, very busy. ཨོ་ཁེ། ཚང་མ་ལོ་ཨ་ནི་ཚེ་རིང་། ཨ་ནི་thank you for watching. Like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས། རྒྱུན་རིང་པོ་ཆགས་སོང་བི་ཌིའོ་མ་བཟོས་ནས། ཨ་ནི་ད་ག་ལེ་ག་ལེ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ར། འོ་ནི་རེད་རེད། ཁོམ་ཁོམ་མི་འདུག་ཞེ་དྲག་ར། འོ་ནི་རེད། ཨོ་ཁེ། ཚང་མ་ལ་བཱའི་བཱའི། ཚེ་རིང་། ང་ཚོ་གི་རྒྱབ་ལ་ཚུར་ཁ་མདུན་མདུན་ཁ་ལ། རྒྱབ་ལ་རྒྱབ་ལ། དེ་སི་འོད་དེ་ཞེ་དྲག་ལེགས་མི་འདུག་འོ་དེ། ཨ་མ་ད་ལྟར་ས། ད་རྒྱབ་ལ་རྒྱབ་ཅིག་ཁ་ལ་ཀོ་རོ་ན། ཨའི་ཙི་ཙི་ཙི་བོད་འདི་ལ་ཡིན། ཡ། རྒྱབ་ལ་གྱོན་ཚར་རེད་ལ་ཡིན་ད། མི་གི་ཝིང་སི་ཞུ་འདུག་ད། རྒྱབ་ལ་མ་འཕུར་ཟེར་འདུག་ད། གཤོག་པ། གཤོག་པ་དེ་འདུག་ལ་ཡིན། ཨེག་སར་སའིཛ། འདི་སའི་ཛི་ག་རེ། XL། XL རེད་དེ། 180 GSM, 100% cotton. Wow. འདིར་ད། ང་རང་འདི་གྱོན་བསྡད་ཡོད་ད་ལྟ། ཨོ་དེ་འདྲ་རེད། ད་ཐོན་སོང་། སེམ་པལ་གཅིག་ང་རང་གྱོན་སོང་། ད་སེམ་པལ་གཅིག་དེ་རྒྱབ་ལ་གྱོན་དོ། ཨོ་ཀེ། ད་ང་ཚོ་འདི་ཟེར། ནའི་སི་ཨའུ་ཊི་རེད་རེད། གནམ་གཤིས་ཡག་པོ་ཞེ་དྲག་མི་འདུག་གནམ་གཤིས་དེ་འདྲའི་རང་སྟོན་དེ་འདྲ་འགྲིག་ད་འགྲིག་ས་རེད། ད་ནས་སྟོན་གྱི་མ་རེད་ཧ་གོ། ཆར་པ་ཆར་གོ་ཞུ་ཡོད་དེང་སང་། ཅན་སི་ཡོད་དོ། ཞུ་ཅན་སི་འདུག་ཡ།